ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to P channel. ཚང་མ་ལ་ཕུ་རུ་མི་གི་ཡིན་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ད་ལྟ་ཁ་གྲ་སྒྲིག་བྱེད་དེ་ནང་ད་ལྟ་ང་ཚོ་ག་རེ་གནམ་གཤིས་ཡག་པོ་ད་དེ་རིང་ཉི་མ་དགུང་ཅན་གནམ་གཤིས་ཡག་པོ་ཞིག་ཐོན་སོང་། ཨ་ནི་དེ་སོང་ཙང་ད་ང་དང་ད་རིང་ཕུ་རུ་མ་ང་ཚོ་ཨ་མ་ལགས་བྱས་ཀིས་ཏིང་ཚང་མ་ཛུ་ལ་འགྲོ་ཡིན་པ། ཛུ་ལ་འགྲོ་ཡིན་དེ་ཁ་དང་པོ་པི་ལན་འགྲོ་ཞིག་ཡིན་པ། དེ་པི་ལན་དེ་ད་ལྟ་ང་ཚོ་གྲ་སྒྲིག་རུ་བྱེད་དེ་ཨ་མ་ལགས་ད་ལྟ་ཕ་ཀིས་ཏིང་ཁོ་རང་ནང་ལ་ཡོད་རེད། ཀིས་ཏིང་གི་ད་ཨ་མ་ལགས་ཕ་ཡོད་རེད། ང་ཚོ་དེ་རིང་ཅོ་ཟླ་བ་ཡོད་མ་རེད། ཅོ་ཀུ་ཡོང་ཚོ་ཡོད་མ་རེད། ཁོང་ཚོ་ལས་ཀ་ཡོད་པ་བྱས་ཡ། འོན་ཀྱང་ད་ང་ཚོ་དེ་རིང་ད་ག་གནམ་གཤིས་ཡག་པོ་ད་ཨ་ནི་ག་རེ། ཆོས་དབྱངས་དང་ཨོ་སེ་ལགས་ནི་ག་ལ་བ་ད་ད་ག་ཛུ་འགྲོ་ཁྲིད་ཀྱི་བྱས་ཁྲིད་དགོས་བསམ་སོང་། འོན་ཏེ་གི་ད་འོན་ཏེ་གི་འདྲེ་རུ་ཅི་རེད། ད་དེ་རིང་གི་བརྙན་ཐུང་དེ་ནི་ད་ག་རང་རེད་ཡ། ཆོས་དབྱངས་ཉལ་དེ་ཞེས་ཤེས་ཀྱང་། ད་འདི་འགྲོ་ངེས་ད། ད་ང་གྲ་སྒྲིག་བྱེད་དེ་ཡ། ད་ང་ཚོ་ཚང་མ་ཚར་སོང་ད་ཡ། ཨ་ནི་འདི་བྱས་ཨ་ནི་འགྲོ་ཡ་ཡིན་ཡ། ཨོ་ཁེ། ཨ་ནི་བརྙན་ཐུང་འདི་ཨ་ནི་གཟིགས་རོགས་གནང་། དེ་རིང་ཨ་ནི་མུ་མཐུད་བྱས། ཨོ་ཁེ། ཨ་ནི་ཕུ་རུ་མ་གཅིག་ལ་ཡ་ཡོད། རང་ཚ་མི་ད་ག་རེ། ད་ང་ཁྱོད་ལ་ཁ་སྤྲད་ཆོག་ང་ཚ་མེད་སོང་། ཨོ་ཁེ། ད་འགྲོ་གེ། Right. One, two, let's go, man. Yeah. ཀག་ཏུ་ད་མེད་པ། ང་། ཀག་ཏུ་ད་མེད། ད་ཧེ། ཞོགས་ཀས་ཞོགས་ཇ་ཟ་མེད་ཨ་ནི་ང་ད་མེག་ཌོ་ནལ་ནས་ཡིན་ག་ཟེ། བོད་སྐད་ཅིག་ཨོ་ཌར་བཏང་ཡིན་པ་མགྱོགས་མགྱོགས། ཁྲོ་ཏོ་སི་ཀི་ཞེས་ཞོགས་ཀས་ཞོགས་ཇ་མ་ར་ར། མི་འདུག་ཨ་ཕ་ཨ་ཕ་ཐར་ས་མ་རེད་ལོ། ལན་ཡེ་ཆིབ་སི་དེ་དང་ཨ་ནི་མེག་སི་པའི་སི་ཅི་ཀིན་ཅིག་ཉོས་ཡིན་པ། ཨོ་ཁེ་ནང་། བྲོ་བ་ཅིག་བལྟ་གོ་ཨ་ཕ། ཉ་ར། ཆུ་མེད་པས། ང་ཚོ་དེ་ཛུ་ལེ་ཚ་ས་དེ། རྒྱག་རྩེ་ལས་ཟེར་ག་རེ་ཨོ། རྒྱག་རྩེ་ལས་ཤིག་གེ། གནམ་གཤིས་ཡག་པོ་དང་། མང་ཆེ་ཊུ་རི་སི་ཊི་གན་གྱི་ལས་ཟེར་པ་བ་སི་དེ་བ་སི་པ་མིན། མ་མ། མ་ཡ་མེ་རེ་ཤི། ཨ་ཧའི། ཨ་ཤུ་ཁ་ལ་ཨ་ཤུ་ཚ་དྲང་། ཨ་ཤུ་ཕྲེམ་དེ་ད་ཤ་ལས་མོ་ཊ་ན་ཨ་ཤུ་དེ་གུ་དེ་ཤི། ཨ་སེ་ལ་ཨ་མ་དེ་གི་ད་སྙིང་རྗེ་ང་ཅི་བུ་དེ། ཨ་སེ། ཨ་སེ། ཞག་པ་བདེ་ལེགས། ཞག་པ་བདེ་ལེགས། ཨ་ཅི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 ། ཨ་ཅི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 ། ཨ་ཤུ། ད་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 ཧ་ས་ཆེ། ད་ཏིང་ཏིང་ཏིང་མ་མ་ཅི། ད་ད་ད་ང་ཚོ་ཡ། ད་ཨོ་སེ་ལ་ཨོ་མ་ཏྲེ་ད་ད་ཕི་ཆེ་དེ་ཤ། དེ་ཆེ་ང་ཚོ་འགྲོ་ཡིན་པ། ངས་རྒྱབ་ལ་བསྟན་འོང་ད་ག་རེ་མ་དེ། དེ་རྒྱག་ཚེ་དུ་གནམ་གཤིས་ཡག་པོ་ད། ཚང་མ་ལ་ད་ད་ཡར་འགྲོ་ཊི་ཀ་ཏོ་ཊི་ཀ་གོང་ཚད་ང་ཚོ་རེད་ཤག་ལྟ་འོ་ཚང་མ་མ་རེད། ད་ང་ད་ད་རེས་ང་ཐེངས་མ་སླེབས་ནས་ཨོ་སེ་ལ་སླེབས་ནས་this like ང་ཐེངས་མ་གཉིས་པ་ཡིན་གྱི་རེད་ཡོ། མ་རེད་ཐེངས་མ་གཉིས་པ་བུ་རུ་མ། སྔོན་མ་སྔོན་མ་ང་དང་ཤོས་སླེབས་དུས་ཅོ་གཏམ་གྱི་ཅིག་བྲིས་ཡོ། དེ་དུས་ང་བྱས་སྣང་ས་ང་ཚོ་འགྲོ་ཡིན་པ། ད་ད་ལྟ་དེ་ཡི་དེ་སི་ངའི་སེ་ཀེན་གཉིས་པ་རུ་ཞིག་རེད། ང་སྔོན་མ་དང་ཤོས་འགྲོ་དུས་སེམས་ཅན་ཁ་ཁུག་མཐོང་མ་སོང་ད་མཐོང་ས་མཐོང་ས་ཡིན་ནི་ཚང་མ་ཡིབ་བསྡད་ཤོ། ད་ད་རེས་ཅེག་བྱེད་མ་རེད། ཨ་ཅི་བསྟན་ཆེན་ད་ཨ་ཕ་དེ། ཧ་ལ་ཅི་ཆེན། ཧའི་ཅི་ཧའི་ཅི་ལ་བ་ཧའི་ཧའི་གོ། ཧའི་ཅི་ཧ་ལ་ཅི། དེ་རིང་ཁོ་རྟིང་མ་དང་པོ་ཛུ་ལ་ཁྲིའུ་རེད་ཁོ་ད་ཨོ་སི་བེ་བི་ཨོ་སི་ར་དེ་ཅི། དེ་མ་ཅི་ཐེ་མ་ཁྲི་ཤི་དེ། ཨ་ར་ར་མི་ཞྭ་མོ་དེ་མི་ཁུང་ན། ང་ཚོ་ཤི་ནས་གྲ་སྒྲིག་ཚར་སོང་ཆེ་རེད། མི་སི་ཊར་ཆོས་དབྱངས། ཨ་མ་ཕུ་བུ། ཨ་མ་ཚེ་རིང་དབང་མོ་སྐལ་བཟང་བདེ་སྐྱིད། And ཨ་སེ། ཨ་ཅི། ཨ་ཅི། ད་བྲེལ་ར། ད་ཡར་དུ་དེ་རིང་སེམས་ཅན་ང་ཚོ་ལོ། ད་ཤི་ནས་ཡར་འགྲོ་དུས་ཡ་ད་ལྟའོ། མི་གང་ཟག་སེ་མང་མདོག་འདུག་ཡ་མི་མང་མདོག་འདུག་དེ་རིང་། དེ་ཀིས་ཏི་རྒྱབ་ཡོང་དུས་ད། དེ་རིང་མི་མང་མདོག་ཁོ་འདུག་དོ་ཆེ། དེ་རིང་གནམ་གཤིས་ཡག་པོ་ཐོན་སོང་དེ་ཟེར་བས་ཆེ། སེ། མི་སོབ་སོ་ཅི་ཡོད་ད་དེ། མི་འདི་སོབ་སོབ་བྱོས་ད་ཁ་ཆེ། ཞུ་ད་དེ་ཀེམ་ར་ལ། རང་འགྲིག་ད་ཕུ་རུ་དེ། ཡ་ད་རང་གི་ད་དེ་ཨུ་ཨ་ད་དེ། ད་ཛོར་ད་འགྲོ་དང་ལོ་འགྲོ། ད་ལོ་རུ་ད་ཛོར། ཚང་མ་བེ་གཏོང་ཛོར། ཆེ་ཡ། What does the monkey say? What does the monkey say? Monkey ག་ལ་གོ་རེ་ལ་ད། ཁོམ་དེ། ཞེ་དྲག་གནས་མི་འདུག་འདྲ་ཞིག་ད་ཡོད། ད་འགྲོ། ད་ང་ཚོ་ཊི་ཀེ་ཊི་དེ་གི་སི། 120ལ་ས། ཨ་སོ། དང་པོ་ཕྱེད་ཀ་ལ་སོང་། ཊི་ཀེ་ཊི་རག་སོང་། ཙི་ཊི་ཀེ་ཊི་རག་སོང་། ད་འདི་ཁྱེར་འགྲོ་ཡ་རེད་ལེ་ང་ཚོ་སྒོ་ར་རྒྱན། ཨོ་ད་ང་ཚོ་ད་ལྟ་ཊི་ཀེ་ཊི་ད་ལྟ་ཏོ་ཡིན་པ། མེམ་བར་ཤིབ་མེད་ན་ཡ། ང་ཚོ་ད་ཨ་མ་ང་ཚོ་དང་། ཕུ་ར་མ་ང་ཚོ་ཚང་མ་ཀོན་སེ་ཤན་འགྲོ་ཞོར་ར། དེ་གི་ཁོ་གཅིག་ལ་ཡ། 34འགྲོ་ཞོར། 34འགྲོ་ཞིག་ངས་ཉར་བ་སྐྱེ་སེ་ངས་ཉར། ངས་ཉར་ཤོག་ཨ་སེ་ཤོག་འགྲོ། འགྲོ་ཨ་སེ་འགྲོ། སྒོར་མོ་34འགྲོ་ཞིག་འགྲོ་སོ་ཡ་མི་རེ་རེ། ཨ་སེ། ཨ་ཅི། ཡེ་ཏེ་ད་ར་དུང་བ། ཨ་ནི། ཆེ་ཡ། ཁ་ཆེ་ཆེ། རང་གི་ཁ་ཆེ། བེ་བི་ཨ་སེ། བེ་བི་ཨ་སེ། ཨོ་བོམ་བོམ་བོམ་ཆེ་ཨ་བ། ཆེ་ཆེ། ཡེ་ཨོ་དེ་སི་ལང་གོ་དེ་ཆེ་ཡ་ལང་གོ་རོ་ས་ཨབ་ཆོ་རོ། དེ་མི་མང་པོ་དཔེ་ལ་ཞིན་སློབ་གྲྭ་པོ་ཡོད་འདུག་ཡ། ཨེགས་ཀར་ཤན་འགྲོ་ཡ་ང་ཚོ། ཨ་མ་ཚེ་རིང་། ཚེ་རིང་། དེ་འཕྲོ་ལས་བསྡད་འདུག་དེ་ནས་འགྲོ་ད་ང་ཚོ་དེ་ནས། དེ་ང་ཚོ་གོ་རི་ལ་ད་འགྲོ་གོ་རི་ལ། ཕེ་མིཊ་ཧེར་ས་ཁོ། ད་ད་དེ་སྐྱིབས་ཏོག་ཤུ་དེ་ཤུ་ཚ། ཨོ་ཁེ། ཊི་ཀེ་ཊི། སྐྱིབས་ཏོག་དེ་ད་མ་ང་ཚོ། པང་བ་ལ། ཨ་མ་དེ་སྐྱིབས་ཏོག་ཤུ་ཚ། ལས་ཀ་བཀྲམ་ལ། ཀེན་སལ་བྱས། Thank you. Thank you. ད་དེ་འགྲོ་དེ་ད་དེ་ཆོས་ཅན་ཆོས་གཏོང་སོང་། ཨོ་ཁེ། ད་དེ་ཡོད་དེ་ན་ཡོད་སེམས་ཅན་དེ་དེ་གཅིག་དེ་ཟུར་དེ་གཅིག་འདུག་ཤོག་ཀོ་ལ་ཡོད་ས་ད་ངས་ལྟ་ན། དེ་ཀོ་ལ། དེ་ལ་ཁོ་ཡ་མེད་ལེ། ཁོ་ཉལ་ལེ། ད་མི་འདུག་ད་ང་ཚོ་ད་ལྟ་སྐར་མ་10་20་སྐར་མ་10་འགྲོ་སོང་། སེམས་ཅན་ཀོ་ལ་མ་མཐོང་མ་སོང་། ཨ་བུ་རུ་མ། སེམས་ཅན་མཐོང་ཡ་མི་འདུག་ད་ལོ། བེ་རེ་བི་སེམས་ཅན། བེ་རེ་བི་སེམས་ཅན་ཚང་མ་རྫོགས་ཡིན་ཟེར། ག་དེ། ད་མ་ད་ཅོ་ལ་ཉལ། ཅོ་ལ་མ་ཉལ་མ་ཐུབ་པའི་མཛུབ་རྐང་ཚོ་རང་ལ་ཁྲིད་ཅིག་སླེབས་ལོ། ཨོ་སེ། ད་ཨོ་སེ་ཨོ་སེ་ད་ཁྱོད་ཉལ་ཧ་གོ་སེམས་ཅན་སླེབས་པ་དང་། དེ་རིང་གི་གའི་འདི་ང་ཡིན་འདི་ཁྱོད་རེད། སོ་ང་ཚོ་ད་ནུ་བ་ཤོར་ལན་འགྲུ་ཤོར་སོང་ཟེར་ན། གར་གྱི་འདི་འདི་མ་ཐག་ཆད་ར། དེ་རིང་ད་ཀེང་གུ་རུ་ཅིག་ལ་ང་ཚོ་ཤིང་ནགས་མང་འགྲོ་གི་འདུག་ཨ། ལོ་དྲུག་དང་ཕྱི་དྲོ་ནས། ལོ་དྲུག་ཨ་ནི་ནོར་ཤག་ད་ང་ཚོ་ཡར་འགྲོ་གི་མ་རེད་སེམས་ཅན་གཞན་པ་ཞིག་ད། ཡ། དང་པོ་ད་སྐར་མ་20་ལ་ང་ཚོ་ག་ཡོད་རེད། པ་སི་ན་པ་སི་མ་ཊྲེན་ཆུང་ཆུང་དང་འགྲོ་ཅུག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 ་ང་ཚོ་ཕོ་གསར་དེ་ཚོ་དེ་ཚ་བ་ཚིག་ཅེ། ཕོ་གསར་གཉིས་ཀས་ཉན་ཡིན་ཟེར་ངས། ད་དེ་ནི་མར་འགྲོ་ད་ང་ཚོ་ད་སེམས་ཅན་ཆེ་ཞིག་ལྟ་འགྲོ་མ་རེད། ལ་ཡོན་ཆེ་ཧི་པོ་ཆེ། ཝའིལ་ཌོག་ལྟ་འགྲོ། ད་ལྟ་བ་ཆུང་ཆུང་མ་མཐོང་མ་ལྟ་བུ་རུ་མ། རང་འདི་ཡོད་ས་རེད་ལེ། དེ་ཡིན་ས་ཕེ་ཡིན་ས། དེ་ཡིན་ས་གེ་སི་དེ་ཡིན་ས། ཨོ་ཁི་ཕེ་འདུག་གེ་སི་ཕེ་འདུག་ཨོ་དེ་འདུག་ཆེ་པག་ཞིག་འདུག་གེ་སི། དེ་ནི་དེ་ན། Tree. Tree? Under the tree there. ཨ་མ་གི་ཡུལ་ཆེན་པོ་དང་། Yeah. So that might be Well, one's a bigger one, but I can see fluffy. No, no, that's a female. There. Oh, those three. དེ་ལྟ་ལན་གཅིག་ཐོག་ཀོང་ཇོ་ལན་བུ་མོ་མོ་རེད། Trespassers will be lunged at. སུ་ཁོ་ཚོ་ལ་ཁ་ལག་སྤྲད་མཁན་ཁྲོད་ཡིན་ཐོན་ན་བ་ཐོན་ན་འགྲིག་འདུག་ད། དེ་གང་དེ་ནི། ད་ཁོ་གཉིས་དེ་མོ་ཊ་དང་འཛུལ་ནང་ལོགས་འཛུལ་ནང་ལ་ཡར་འགྲོ་ཡ་རེད་ཁོ་གཉིས། འོ་ད་ཁྱེད་ཚོ་ཅི་ད། སེམས་ཅན་དེ་ལ་ཨ་ནི་ག་བ་འདུག་ལ། ཨ་མ་ད་ནི་འོ་ནི། སེམས་ཅན་ཆེ་ཕེབས་འདུག་ལ་ཆེ་ཕེབས་འདུག་གི་ཆེ། ལག་པ་ལག་པ་ལག་པ་ཆེ་ཆེ་ད་ན། ཨོ་ཆེ་ཨོ་ཆེ་གོ་མི་ད། ཡ་ལ་ཡ་ལ། What does the lion say? Roar! གདོང་འདྲ་མ་བསྟན་གི་གདོང་ཉེ་ལ། ཁྱེད་འདྲ་མ་རྒྱག་རྒྱག་ག་ཆོད། ནང་སྙིང་རྗེ་ལ་དེ་ནང་སྙིང་རྗེ་ལ། དེ་ང་ཚོ་ཕར་འདྲེ་རེ་འགྲོ་གས། གཙང་མ་ཐེབས་ཀྱི། ཟུའུ་ནང་ལ་སེམས་ཅན་ཁ་ཅིག་མཐོང་མ་སོང་། ཧི་པོ་པོ་ཊ་མ་སི་མཐོང་ས། ཧི་པོ་པོ་སི་མ་ཉ་ཆ་ཆ་ཆ། ཀྱེ་ཨ་མ། ག་ཟེར་ཀྱེ། ཨ་མ་ལབ་ཞིམ་པོ་འདུག་ལབ་དེ། བ་ལེ་ཟེར་ཡོད། ཞིམ་པོ་ད། ཡེས། ཞིམ་པོ་ད། ཞིམ་པོ་ད། ཨ་མ། ཁོ་ཚོ་སྐྱོ་པོ་འདི་གའི་ཆུ་ཚང་མ་ཆག་ཁ་པོ་ལོན་འདུག་འགྲོ་སོང་ཞེ་དྲག་འོ་དེ་ཆུག་ཆུག་ཆུག་ཨ་རོ། ཨོ་ཆུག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 ་ཨ་མོ། ཨོ། ཨོ། ཨ་སེ་ཆེ་སུ། ཝེ་ཀི་ཝེ་ཀི། ཁ་ཅིག་ཟ་ར། ཁ་ཅིག་ཟ་ར། ཡ་ཀ་ཏི་ཀ་ཏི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 ་གེ་མོ། ཨ་ས་ཨ་ས་ཀུ་ཀི་ཤི་ཏི་ཤི། ང་ཚོ་དེ་ཊེན་དེ་སྒུག་བསྡད་ཡོད་རེད། ཕལ་ཆེར་ཊེན་དེ་ལ་རོ་ཞིག་གཅིག་ལས་ས། དེ་ནང་ལ་འགྲོ་ཡ་རེད་ང་ཚོ། We're going all the way down there. See? ཨ་ཤུ་དེ་ལ་དགོས་རེད། ང་ཚོ་དེ་དགོས་རེད། ཚུར་ལྟ་ད། ཨོ་སེ་ཁོ། ཨོ་སེ་ཐེངས་མ་དང་པོ་འགྲོ་གི་ཡོད་རེད། ཊེན་ནང་ལ་ཆུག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 ་རེད། ཡེ། Happy, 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 happy. Yes, happy, happy. ཡ་ཡ་ཡ། མི་འདུག་ད། ཊེན་ཆུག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 ་ཧ་མ་ཆུག་ཆུག་ཆུག་མི་འདུག་This right here. Oh. ང་ཚོ་དེ་འཛུལ་ཡ་ཟེར་ཕལ་ཆེར་དེ་ཡིན་ལ་ས་དེ་རེད་ཤག་དཀྱིལ་མ་དེ། དེ་རེད་ཤག་ང་ཚོ་དེ། དེ་དེ་དེ་འགྲོ་འགྲོ་འགྲོ། མ་འགྲོ་དེ་ལ། འགྲོ་རེད། ང་ཚོ་ད་ཊེན་ནང་ལ་ཅིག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  Emergency or problem. And then one last thing that I've already mentioned, if you do have any food on board, just keep it tucked away in your bags for me, please. If it goes over the sides, it can make our animals pretty. First area that we're heading into here is what we call our arid zone. That basically means that all the animals that live out here in arid are used to living in dry or harsh conditions in the wild. So just out on the left here, you can see our camels and our males live down on the savannah. We'll see them a bit later. They look exactly the same as the girls, but we do keep them separate so we can control their. They're pretty exciting for all of us and all of our visitors, and they should be here about mid next year, mid to late next year. So keep an eye on all of our social channels. Now we've got two out on the left as well towards the back of the boat. If you look out to the left here, you will see two hippopotamus, and they are two females. They are on the planet, so we don't ride them, you don't really train them, you can't tame them. You can, but we don't. We just let them be. They're more like a zebra without stripes, and they've even got. And Armani is 15 years old. He's the tallest of our. Oh, sorry, no, it's not Armani. My mistake. This is AJ, Ajali. AJ is the youngest of our giraffe. He's the shortest, actually. He is 12 years old. He comes to us from Perth Zoo. He did a 50-hour trip across the Nullarbor in the back of a specially designed trailer to come and live out here at Werribee Zoo. He stands at about 4.5 metres tall. We do have three other giraffe boys down there somewhere. We'll catch up with them a little bit later on in the tour. But the area down below on the left, rhino out on the right-hand side there. Beautiful grey antelope out here, and these guys are called waterbuck. So this is the first time in about a week that I've seen the waterbuck out and about. They're another shy antelope that love to hide away behind the trees. And they do look pretty tough. Horned oryx out on the right-hand side here. And they do look exactly the same as the females. And as I said earlier, we do keep them separate, just so here on the savannah. Flick, Frank and Napoleon are the other three, so they'll be around. ཚང་མ་གཉིས་ཤོད་དེ་སྤེལ། And you can see the male ostrich on the ground in the dark. Got some of our zebra herd hiding in under the trees here as well. Look at their necks, you'll see that they've got a big flap of skin on their neck. That is called a jula. What they do with that is they actually pump blood from their bodies into their neck. The blood will swim around in the breeze in that flap of skin in the jula. It cools the blood down by 6 or 7 degrees. They then pump it back into their body, which cools down their core temperature. So that's called thermoregulation. I like to call it antelope air. I'm lucky to see them this close to the bus. As I said earlier, first time in maybe 2 weeks that I've seen these guys out and about. So we're on the lucky bus today. The females are the ones without horns and the males are the ones with horns. Back here again soon. Cheers, folks. ཛུ་ལ་འགྲོ་ཉེ། ཛུ་ནི་མ་དེ་ར་གཉིས་ཚོ་ཤ། ད་དེ་ད་ལྟ་གཉིས་ཀུ་དེ་ཤ་ཛུ་ནི་མ། སེམས་ཅན་ག་མཐོང་ན་མ་སུ། དེ་ད་ང་ཚོ་པིག་ནིག་བཏང་གི་རེད། དེ་ཆུ་ཡང་ཆུ་བཏུང་གི་ད་དེ་ཚང་མ་ཆིབས་ད་བུ་འགྲོ། ཁ་ཆེ་སུ་ལ་སྐད་ཆེ། དེ་ཅི་ཞིམ་པོ་དེ། ཆུ་བཏུང་ཆུ་བཏུང་མ་ཆུ་བཏུང་། ཆུ་བཏུང་ཆུ། ད་ག་རེ་གོ་ཡ། ཤ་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 ཤ། མི་ལ་མི་ལ་མི་ལ། རང་གོ་ཡ། ཡ་ཡ་ནང་ལ་ཁ་ཏི་ཅུ། ད་ནི་སང་ཉིན་ཆུང་བ་ཉོ་ཡ་མ་འཇམ་པོ་མ་ཉོ། ཨ་མ་འཇམ་པོ་མ་ཟ་ད་ལོ། ཁ་སང་ཆུང་མི་དེ་ཆུང་བ་ཡག་པོ་ཟ་སོང་། ཤིང་ཏོག་ཟ་ཉེ་ཤིང་ཏོག་དེ་ས་ཆུ་རེ་ཤིང་ཏོག་དེ། ཨ་མ་ཞུ་ཟ་ད་ར། དོ་དོ། ཧ་ལོ་ད་ཚང་མ་ལོ་ད། ད་ང་ཚོ་དེ་རིང་གི་ལས་ཀ་འདི་རྫོགས། ཞུ་འདི་རྫོགས། ཛུ་འདི་རྫོགས་དེ་རིང་འདི། ཨ་ཡ་ཨ་ལེ་ཤོབ་ཕྱིན་ས་བསྡད་འདུག་ད་ང་ཚོ་དེ་རིང་ད་ག་རང་བྱུང་། ད་བེ་རི་པི་ཛུ་ལ་ད་སེམས་ཅན་འདྲ་འགྲོ་རེད་ཤག་ཨ་འདྲ་འགྲོ་བུ་རོ། འདྲ་འགྲོ། འདྲ་འགྲོ་ཞིག་རེད་ཤག་དམིགས་བསལ་ཞིག་མི་འདུག་འདི། འདི་ལ་ཅ་ལག་འདུག་ད། ཧ། ག་རེ་བྱུང་ཡོད་བཙོང་ཨ་ནི། ད་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་རེད་ཤག་ག་ལ་བ། དེ་ནས་རེ་ཞིག་དེ་ཚོང་ཁང་འགྲོ་ཞིག་འདུག་ཡ། ཚོང་ཁང་དེ་ལ་ནི་སྤུ་གུ་ཅ་ལག་དང་སེམས་ཅན་གྱི་ཅ་ལག་འདུག་ད་དཔེར་ན་སྤུ་གུ་ཅ་ལག་ག་རེ་ཞིག་མང་ཆེ་རེད་ཤག་ཨ་ཡ། ཨོ་ཁེ། ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡ་བྱས། ཨ་ནི། མེལ་བོན་གྱི་ཛུ་ལ་དམིགས་བསལ་ཅིག་མི་འདུག་སེམས་ཅན་ཁ་ཤས་ཅིག་མ་གཞི་ད་ས་ཕ་རི་འདི་ཏིས་སྐྱུག་འགྲོ་བྱུང་སོང་ཡ། ཨ་ནི་གཞན་པ་ཚང་མ་ད་ག་རང་རེད་འདུག་བྱས། ཨོ་ཁེ་ཡང་ཚང་མ་ལོ་ཨ་ནི། ཨ་ནི་ཧོབ། ད་རེས་ཀྱི་བརྙན་ཐུང་འདི་སྤྲོ་བོ་ཡོད་མེད་འདི་ཡོད་ཨ། མཐོང་མཐོང་། དེ་རིང་བརྙན་ཐུང་འདི་ད་ག་རང་ཡིན། ཨོ་ཁེ། ད་དུས་ཚོད་འདི་ད་ག་རང་ཕྱིན་སོང་། རྗེས་མའི་བརྙན་ཐུང་ག་འདྲ་ཡིན་ན་ཅིག་ད། ཨ་མ་ང་ཚོ་མར་འགྲོ་ཡིན་གྱི་ཕལ་ཆེར་ང་ཚོ་ཁ་ཐུག་རུ་ང་ཚོ་ཕེབས་ཡོད། ཨོ་ཁེ། ད་ག་རང་ཡིན། ད་བརྙན་ཐུང་དེ་རང་མཚམས་བཞག་མ་རེད། ད་གཞན་པ་དམིགས་བསལ་ཞིག་དེ་རིང་ཁྱེད་བྱུང་མ་སོང་། ང་རང་ཟུར་འགྲོ་འདུག་ཡ། སེམས་ཅན་ཁོ་རང་ང་རང་ང་རང་ལྟ་ག་འགྲོ་ཡོད། ཨོ་ཁེ། ཨ་ནི་ཆེན་བཱའི་བཱའི་ཆི་པ་ལ་བཱའི་ཆི། ཨ་ཕ་བཱའི་བཱའི། See you next time ལ། ཨོ་ཁེ། ཨ་ནི་བརྙན་ཐུང་མཚམས་བཞག་ཡིན། ད་མང་པོ་ར་ཞིག་ལ། ཨོ་ཁེ། ད་ཡིན་ནའི་ཡང་ད་ཆོས་ཨོ་སེ་དང་ཆོས་ཡ་ལ་ད་ག་དེ་རིང་ང་ཚོ་ཐེངས་མ་དང་པོ་ཁྲིད་གོ་ར་ཁོ་གཉིས་དེ་སེ་འདྲ་རུ་བྱས་རེད། ད་ཡིན་ནའི་སེམས་ཅན་ཅིག་ད་མཐོང་མ་སོང་ཡ། ཁོ་རང་གཉིས་ནི་གཉིད་ཁུག་བསྡད་སོང་། ལྕགས་པོ་ཆེ་ཡ་ནི། See you next vlog. Next vlog ལ་མཐོང་གོ་ར། ཨོ་ཁེ། གནམ་གཤིས་ཡག་པོ་འདུག་ཨ་ནི་hopefully ཚང་མ་ལ་ཨ་ནི་བི་ཌི་ཡོ་ག་རེ་སྤྲོ་བོ་ཡོད་རེ་བ་ཡོད་ཆེ། རྗེས་མའི་གི་བརྙན་ཐུང་ནང་མཇལ་ཡོང་ལ་ཡིན། ཨོ་ཁེ་ཨོ་ཁེ། Bye bye. Ciao.